ད་ངས་རྒྱས་པོ་ཞུ་དགོས་གལ་ཡོད་མ་རེད་དེ། སྐུ་ཕྲེང་13པའི་གི་ལུང་བསྟན་འདི་ནང་ལོགས་ལ། ཨ་ནི་ད་བོད་གཞུང་དང་ལྷ་མི་གི་ད་སྐུ་ཕྲེང་13པ་སྐུ་ཚེ་བརྟན་ཡས་ཀྱི་ཞབས་བརྟན་མང་པོ་ཅིག་ཕུལ། རེད་བ། ཅིག་སྔགས་ཕྱོགས་དང་ད་ག་ནང་བཞིན་མདོ་ཕྱོགས་ཀྱི་བརྟན་བཞུགས་མང་པོ་ཅིག་ཕུལ་འདུག་བ། དེང་སང་ང་ཚོ་མང་པོ་ཅིག་ཕུལ་འདུག་བ། དེ་འདྲ་བོ། བྱས་ཙང་། ཕུལ་བྱས་ནས་ཨ་ནི་བསྟན་སྲིད་ཀྱི་སྙིང་ལ་བཅངས་ནས་ཧུར་བསྐྱེད་ཞུ་ཆོག་པ་ཞུ། ཨ་ནི་ཞུ་རྒྱུར་ལྷ་དགོངས་གསལ་དྭངས་ཐུགས་རྗེ་ཆེ་བ་ཟེར་གྱི་འདུག་ལྷ་དགོངས་གསལ་དྭངས་ཟེར་དུས་ཏོག་ཙམ་ཅིག་སྐུ་ཕྲེང་13པ་ཐུགས་མ་མཉེས་པའི་གནས་ཚུལ་ཅིག་བྱུང་ཡོད་ཟེར་བ། དེ་བྱེད་དུས་ད་འདི་ངས་འདུག་ཟེར་ཏེ་ཀློག་ཡོང་དུས་ད་ང་ཚོ་བརྟན་བཞུགས་ཕུལ་དུས་སུ་ད་ཡིན་ད་ཡིན་ཞེ་པོ་ཡག་པོ་རེད་དེ། ད་ལྟ་བརྟན་བཞུགས་སྐོར་དེ་བཤད་ཡོང་དུས་ཕྱིའི་བརྟན་བཞུགས་དང་ནང་གི་བརྟན་བཞུགས་གཉིས་ཡོད་རེད། སྐུ་ཕྲེང་13པ་རང་གི་ཕྱིའི་བརྟན་བཞུགས་འདུག་སེ་ཕུལ་ཡས་དེ་ཡང་ཁོ་རྟགས་རྟེན་འབྲེལ་དང་ག་རེ་ཡིན་ན་ཕན་ཐོགས་ཆེན་པོ་རེད་དེ། གཙོ་བོ་སོ་སོས་འཁྲི་བའི་ལས་ཀ་ཧུར་ཐག་བྱས་ཏེ་ནང་གི་བརྟན་བཞུགས་དེ་རེད། དེ་གལ་ཆེ་གི་འདུག་ཟེར་དེ་འདྲས་སེ་མར་གནང་བཞག་རྒྱུ་རེད་ཤག་བྱས་ཙང་ཁོང་གིས་ཁོ་རང་ལོ་རྒྱུས་སྐུ་ཕྲེང་13པར་ཁོང་ཉིད་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་གསུངས་ནས། ཨ་ནི་གལ་ཆེ་གཅིག་ལ་དེང་སང་གི་ད་རྙོག་དྲ་གསེར་འབུམ་དང་གསེར་འབུམ་ཞེ་པོ་ལབ་བསྡད་ཡོད་དེ་སྐོར་ལ། ངོས་ཐོག་མར་སྔར་སྲོལ་གསེར་འབུམ་དཀྲུག་འདོན་མ་དགོས་པར་བདམས་བཞག་ཆོག་ཅིང་། དེ་རྗེས་ལ་ཨ་ནི་ཆོས་ཕྱོགས་ཀྱི་ཅིག་ག་རེ་ཟེར་བ་རེད། ད་ཡོངས་འཛིན་དང་ཚུར་བསྟེན་བྱས་ནས་སློབ་གཉེར་བྱས་དེ་ཚོ་ཧུར་ཐག་པར་ཐག་བྱས་པ་ཡིན། ཨ་ནི་དགུང་ལོ་18བབས་དུས། ཨ་ནི་སྔ་མའི་གི་ལུགས་སྲོལ་ལ་ཁ་བཏགས་བྱས་ནས་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་འཁྱེར་དགོས་ཐུག་སོང་། དེ་ནས་མ་གཅིག་བྱས་བྱས། དེ་ནས་མན་ཇུ་རྒྱལ་པོ་དང་དེ་ཚོ་ལ་མཆོད་ཡོན་གྱི་འབྲེལ་བ་དེ་འདྲའི་གང་ལ་གང་འཚམ་ཨོ་ཙི་ཡོད་རེད་དེ། དེ་ནས་རིམ་པས་རིམ་པས་ཨམ་བན། བོད་སྡོད་ཀྱི་ཨམ་བན་དེ་ཚོ་སླེབས་ནས་ཨ་ནི་གཡོ་ཁྲམ་བྱས་ནས་རྙོག་དྲ་མང་པོ་འཁོད་པ་འདི་བྱས་བྱས། ཨ་ནི་དེ་སྐབས་དེ་ཨིན་ཇི་ལུང་པ་དེ་ཚོ་ལ་འབྲེལ་བ་བྱས། རེད་བ། ང་རང་ཚོ་གིས་ཡང་ཅིག་ག་རེ་ཟེར་དགོས་རེད། ཞབས་རིམ་སྒྲུབ་ཡས་དང་དེ་ཚོ་བྱས་བྱས། ཨ་ནི་ག་ལེ་ག་ལེ་རྒྱ་མི་དེ་ཚོ་ཁོ་རང་ཚོ་ད་སྡོད་མ་ཚུགས་བྱས་བྱས་ཕར་ལུང་པ་ལ་ལོག་པའི་གནས་ཚུལ་མང་པོ་བྱས་བ། འོ་དེ་ཚོ་སྐོར་དེ་གསུངས་འདུག་བ། བྱས་ཙང་དེ་སྐབས་ལ་ཁོང་གིས་གལ་ཆེ་ཤོས་ཅིག་ག་རེ་གསུངས་ན། ཆུ་གླང་ནས་བཟུང་ཆུ་སྤྲེལ་བར་བོད་ལྗོངས་འདི་ཉིད་དུ་བདེ་སྐྱིད་རྫོགས་ལྡན་གྱི་དཔལ་གསར་དུ་བཞད་པས་ཕྱོགས་མེད་ཚང་མས་དགའ་བདེར་ཅི་དགར་ལོངས་སྤྱོད་ཆོག་གི་རེད། བྱས་ཙང་ང་ཚོས་དཔག་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། འདི་ལ་རྗེས་སུ་ཡི་རང་བྱེད་གལ་ཆེན་པོ་རེད་གསུངས་འདུག་བ། དེ་ངས་ཅིག་རྗེས་སུ་ཡི་རང་བྱས་ནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་དང་འདོད་ཆུང་ཆོག་ཤེས་བྱེད་གལ་ཆེན་པོ་རེད། དེ་ངས་ཀྱི་ལས་ཀ་བྱས་བཞག་པ་དེ་བྱེད་ཡུལ་འདྲ་བོ་དེ་འདྲས་སྐད་བཤད་མེད། དེ་དངོས་ཡོད་གནས་ཚུལ་ཆ་བཞག་པ་ན་ང་རང་ན་ཚོད་གང་ལ་གང་འཚམ་བབས་ཚར་རེད། དེ་བྱེད་དུས་ཚེ་མཇུག་དེ་དགེ་བ་རྐྱང་རྐྱང་བྱས་ནས་བསྡད་དགོས་བསམ་གྱི་འདུག་སྟེ། སླར་ཡང་ལྷ་སྲུང་དང་སྐྱབས་ཡུལ་བླ་མ་དེ་ཚོ་གིས་ནི་སྐུལ་མ་ཁ་ཙམ་མིན་པ་སྙིང་ནས་སྐུལ་མ་བཏང་བ་ཡིན་ཙང་ཨ་ནི་སྤྱི་པའི་དོན་དག་བློས་གཏོང་མ་ཕོད་པར་ད་ལྟ་བར་དུ་འདུག་སེ་བསྡད་ཡིན། ད་དགུང་ལོ་58ཟིན་འགྲོ་གི་འདུག་ལོ་ཤས་རིང་མ་གཏོགས་ངས་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་བྱེད་དུས་ཨ་ནི་སོ་སོའི་འཁྲིས་ལ་ཡོད་མཁན་གྱི་རྒྱལ་ཁབ་སྟོབས་ཆེན་རྒྱ་གར་གཞུང་དང་རྒྱ་མི་དེ་ཚོ་མཉམ་དུ་བསྟུན་མཁས་བྱེད་ཡས་དང་འབྲེལ་བ་བྱེད་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་སོ་སོ་ས་མཚམས་སྲུང་སྐྱོབ་བྱེད་ཡས་ལ་ཅིག་ག་རེ་ཟེར་དགོས་རེད། དམག་རྩལ་སྦྱང་ཡས་ལ་སོགས་པ་ད་དེ་འདྲ་གལ་ཆེན་པོ་རེད། དེ་འདྲ་ཅིག་གསུངས་འདུག་བ། ཨ་ནི་དེ་རྗེས་དེ་ལ་དེང་སང་གི་སྙིགས་མའི་རང་མདངས་བསྟན་ནས་ད་སོག་ཡུལ་དང་འབྲེལ་བ་ག་རེ་བྱུང་བ་གནས་ཚུལ་ང་ཚོ་ཤེས་ཀྱི་འདུག་བ། དེ་ཤེས་དུས་ང་ཚོ་དཀའ་ངལ་ཁག་པོ་ཞེ་པོ་ཅིག་ཆགས་ས་རེད་ད། ཆོས་སྲིད་གཉིས་ལྡན་གྱི་ཞིང་དེ་ཡང་ཕྱི་ནང་གང་ས་ནས་དེ་འདྲའི་གནས་ཚུལ་སྡུག་ཅག་དེ་ལྷག་ས་རེད། འོ་དེ་སྐབས་རང་ས་སྲུང་ཐུབ་པ་མ་བྱུང་ན་ནི་ཁག་པོ་དེ། དེ་ནས་བླ་བྲང་ཟེར་དང་བསྟན་འཛིན་སྐྱེས་བུ་དམ་པ་ཟེར་ར་བ་དང་དགོན་པ་གྲྭ་ཚང་ཟེར་དང་ཤུལ་མེད་པ་ཅིག་ཆགས་ས་རེད་ད། དེ་འདྲ་ཡིན་ཚུལ་གྲྭ་པ་ཙམ་མ་ཡིན་པར་སེར་སྐྱ་ཚང་མས་ཀྱི་སྲི་ཞུ་ཧུར་ཐག་པར་ཐག་ཞུ་དགོས་འདུག་དེ་འདྲས་མ་བྱས་པ་ཡིན་ན། ད་སྐད་ཆ་འདི་ཚོ་ཡང་གནད་འགག་ཆེན་པོ་འདུག་དེ་འདྲས་མ་བྱས་པ་ཡིན་ན། སྤྱིར་བཏང་སྤྱི་པའི་དོན་དག་འཕྲོ་བརླག་འགྲོ་གི་རེད་དེ། ཚུལ་མིན་ལས་ཀ་མང་པོ་བྱས་ན། ལམ་འགྲོ་མ་བྱུང་བ་དང་ཨ་ནི་ཆོས་སྐྱོང་གི་བཀའ་ཆད་དེ་འདྲས་ཕོག་སྲིད་ཀྱི་རེད་ད། ཕོག་ངེས་པ་མ་ཟད་ཟེར་ད་སྲིད་ཀྱི་རེད་ཟེར་ན། བྱས་ཙང་། གནས་སྐབས་རང་དོན་སྒྲུབ་ཕྱོགས་ཕྱོགས་ལྷུང་ངོ་སྲུང་ལས་ཆབ་སྲིད་ཀྱི་བདེ་དོན་ད་མུས་བཞིན་ཡ་ཡོ་འབའ་ཞིག་གིས་ཁུར་དུ་མ་བླངས་ན་ཕུགས་དོན་མི་འགྲུབ་པ་མཐོང་གསལ་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་ཟེར། ད་དེ་འདྲས་ཅིག་གལ་ཆེན་པོ་མང་པོ་ཅིག་གསུངས་བྱས། ད་ངས་ཚང་མ་ལབ་སྡོད་མི་དགོས་བྱས། དེ་སྙིང་བསྡུས་ར་ཅིག་དེ་རེད། སྐུ་ཕྲེང་13པ་དེ། སྐུ་ཕྲེང་14པ་མཆོག་གིས་1955ལོར་ཕོ་བྲང་ནོར་བུ་གླིང་ཁར་བསྩལ་བའི་མ་འོངས་ལུང་བསྟན་འདིའི་ནང་ལོགས་ལ། ཨ་ནི་སྤྱན་རས་གཟིགས་ཀྱི་བཀའ་དབང་ཅིག་གནང་བྱས་ནས། དེའི་རྗེས་དེ་ལ་ད་ཅིག་དབང་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། དབང་གི་སྐབས་སུ་ཐོབ་པའི་སྡོམ་པ་དམ་ཚིག་དང་ནམ་རྒྱུན་ནས་སྐྱ་སེར་ཚང་མས་ཀྱི་ཆོས་ཉམས་ལེན་བྱས་ཏེ། ག་རེ་ཟེར་དགོས་རེད། མདུན་ལ་གཅིག་རྒྱབ་ལ་གཅིག་དེ་འདྲས་མ་ཡིན་པ་བྱས་ནས་ངོ་ལྐོག་མེད་པ་བྱས་ནས་ཧུར་ཐག་པར་ཐག་བྱེད་དགོས་རེད་ཟེར་ཏེ་བཀའ་སློབ་རིང་པོ་ཞེ་པོ་ཅིག་གནང་ཤག་གནང་ཤག་དེ་ནས་དེ་འདྲའི་དཔེར་ན་འདི་ན་གནད་འགག་ཆེ་བ་རེ་གཅིག་གཉིས་ཞུས་ན། འོ་འདུག་ཟེར་ནས་སོ་སོའི་ངོས་ནས་ད་ཧུར་ཐག་པར་ཐག་བྱས་ན་བསྟན་པ་རྒྱས་པ་དང་འགྲོ་བ་བདེ་ཐབས་དེ་ལས་ལྷག་པ་ཡོད་མ་རེད། ཁྱིམ་པ་མི་ནག་ཚོ་ཡིན་ན་ཡང་ད་ཆོས་བྱེད་མཁན་གྲྭ་པ་ཚོས་བྱེད་ཀྱི་རེད། ང་ཚོ་འདི་གཅིག་བྱེད་དགོས་རེད། འདི་ཤེས་ཀྱི་མེད། ཡོང་གི་མི་འདུག་དེ་ཟེར་ཡས་ཡོད་མ་རེད། འདི་ངས་འདི་ལབ་སྙིང་བྲོད། དེང་སང་འདི་འདྲའི་སྐོར་ལ་ཅིག་བྱེད་སྙིང་བྲོད་འདུག་འདི་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་མང་པོ་འདུག་བ། དེ་འདྲ་ཡིན་ཙང་འདི་སྐུ་མདུན་གྱི་གསུང་ཡིན་ཙང་ངས་འདི་ལབ་སྙིང་བྲོད། དགེ་བ་ལ་འབད་དེ་ཡུལ་དབུས་སུ་མིར་སྐྱེ་བའི་སྐྱེ་སྒོ་ཆོད་པ་ཞིག་ཟེར་ཏེ། དཔེ་ང་རང་ཡིན་ན་དཔེ་ནག་པོ་ཞེ་པོ་ཅིག་སྐད་ཆ་འདི། ངས་ནམ་རྒྱུན་ང་རང་གཏམ་བཤད་ནང་ལ་བཤད་བསྡད་ཀྱི་ཡོད། ང་ཚོ་བོད་པ་ལ་བོད་མི་རྩམ་ཟན་ལ་སྐྱེས་ཚར་བའི་རྗེས་ལ་བོད་པའི་ཆོས་ཀྱི་གནད་འགག་དེ་ཚོ་གལ་ཆེན་པོ་གནད་འགག་ཏོག་ཙམ་མ་ཤེས་ན། བོད་པ་ལ་སྐྱེས་པའི་ཕན་ཐོགས་ཧ་ལམ་བྱུང་ཡོད་མ་རེད། ད་དྲང་པོ་ཞིག་ཕངས་པོ་ཞེ་པོ་རེད། ད་དངོས་ཡོད་གནས་ཚུལ་ཅིག་ངས་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་གཞོན་པའི་སྐབས་ལ་གསུང་ཆོས་མང་པོ་ཞེ་པོ་ཅིག་གནང་དུས། འགའ་ཤས་དོ་སྣང་བྱས་ཡོད་ཀྱི་རེད། མང་པོ་ཅིག་གིས་སྐྱབས་སུ་མཆི་ཟེར་སྐོར་ར་རེ་བརྒྱབ་བསྡད་ནས་དོ་སྣང་ཅིག་ག་མ་བྱས། རེད་བ། དེ་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་རེད། ཆོས་ཕྱོགས་ཀྱི་སྐྱེས་ཆེན་མང་པོ་ཡོད་རེད། དོ་སྣང་ཞེ་དྲག་མ་བྱས། ད་ཁོང་རྣམ་པ་ཚང་མ་ཞེ་ས་མ་ཞུས་ན་བགྲེས་སོང་ཆགས་དེ་འདྲ་བྱེད་དུས་དེ་འགྱོད་པ་སྐྱེ་གི་འདུག་བ། དེ་ནི་སྐོར་ར་ར་བརྒྱབ་བསྡད་དེ་དེ་རང་ད་འདི་ཕན་གི་མ་རེད། དྲང་པོ་བཤད་ན། དེ་ངས་འདི་དེ་སྐུ་མདུན་བཀའ་འདི་དང་འབྲེལ་བྱས་ནས་ངས་འདི་བཤད་སྙིང་བྲོད་བྱུང་། དེ་མིན་ཡུལ་དབུས་སུ་སྐྱེས་ཀྱང་ཁྱི་ཕག་དུད་འགྲོ་འདི་ཁྱི་དང་ཕག་པ་དུད་འགྲོ་འདི་ཁྱད་པར་མེད་པས་ཟེར་ཏེ། ཕྱི་མ་ཕན་ཆད་དུ་ཕན་པ་སྣ་གཅིག་མེད་པས་ལག་སྟོང་དུ་མ་སོང་བར་བླ་མ་དཀོན་མཆོག་ལ་བློས་ལེན་འཁེལ་གྱི་སྐྱབས་འགྲོ་དང་ལས་འབྲས་ཚུལ་བཞིན་སྲུང་། གཟུངས་སྔགས་ཡིག་དྲུག་ཉིན་རེ་འདི་ཚོ་དཔེ་ཡག་པོ་འདུག་ག་གཟུངས་སྔགས་ཡིག་དྲུག་ཉིན་རེ་100་ལྷག་གང་ནུས་བཟླ་བ་དང་ཟེར། མ་ཎི་འདྲ་བྱས་ན་ཕྲེང་སྐོར་གཅིག་ཙམ་བགྲང་ཡས་དེ་བྱེད་དགོས་རེད་ཟེར་རྟག་པར་རེད། ཨ་ནི་བསམ་པ་བཟང་པོ་བྱེད་དགོས་རེད། ཨ་ནི་སྡིག་པ་ཚང་མ་སྤང་མ་ཐུབ་ན་སྡིག་པ་སྣ་རེ་ནས་ཡིན་ན་ངོ་ཤེས་པ་བྱས་ནས་སྤང་ཡས་དང་འདུག་བྱས་ན་ཚེ་འདི་ལ་མི་ཚེ་རིང་བ་དང་། ཨ་ནི་མི་ཚེ་ཆ་ཚང་མ་བྱུང་ན་མ་མཐའ་ན་ལོ་དང་ཟླ་བ་དེ་འདྲའི་ནང་ལ་ཨ་ནི་དགེ་བ་འདི་སྒྲུབ་ཀྱི་ཡིན། སྡིག་པ་འདི་སྤང་གི་ཡིན་ཟེར་འདུག་འདུག་བྱས་ནས་བྱེད་དགོས་རེད་ཟེར་ཅིག་འདུག་དེ་ནས་མར་ཕེབས་དུས། ང་ཚོ་བོད་འདི་ཆོས་སྲིད་ཟུང་འབྲེལ་ཞིག་ཡིན་པས་སྤྱིར་ཆོས་འཇིག་རྟེན་འགལ་བ་ཡིན་ཡང་། སྤྱིར་བཏང་ཆོས་དང་འཇིག་རྟེན་འགལ་བ་རེད་དེ། ང་ཚོ་གི་ད་ལྟ་བོད་པའི་གི་ཆོས་སྲིད་ཟུང་འབྲེལ་ཞིག་འདི་ཕན་ཚུན་གཅིག་གྲོགས་སུ་འགྲོ་བ་ཞིག་ཡིན། ཆོས་མེད་ན་སྲིད་རྐྱང་པ་རྒྱས་ཀྱང་མི་ཕན། སྲིད་ཀྱི་སྟོབས་ཤུགས་མེད་ན་བསྟན་པ་ཡུན་རིང་པོར་གནས་པར་དཀའ་བས་ཟེར་འདུག་བ། ད་དེ་ནས་མར་ཕེབས་ནས་དེ་ནས་གླང་དར་མ་ཁྲི་འཁོད་ནས་ནང་ཁུལ་མ་མཐུན་པ་བྱུང་ནས་བོད་སིལ་བུར་སོང་བའི་དཀའ་ངལ་མྱངས་སྟངས་ཤིག་འདུག་བ། དེ་ཚོ་ག་རེ་བསྟན་གྱི་འདུག་ཟེར་ན། ང་ཚོ་ནང་ཁུལ་འཆམ་པོ་མ་བྱུང་ན་དཀའ་ངལ་སྔོན་མ་བྱུང་ཚར་བ་ཞིག་མང་པོ་ཞིག་འདུག་བ། ད་ལྟ་འདི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། རེད་བ། སྤྱིར་བཏང་བོད་པའི་ནང་ལོགས་ལ་ཆོས་སྲིད་གཉིས་ཀ་ལ་དར་རྒུད་སྣ་ཚོགས་ཅིག་བྱུང་བ་རེད། ཕྱིན་ཆད་བོད་འདིར་ལུགས་གཉིས་ཟུང་འབྲེལ་གྱི་ཐབས་མཁས་ལ་བརྟེན་ནས་བོད་རིགས་རྣམས་གང་ཐད་ནས་ཡར་རྒྱས་ཡོད་པ་ཅིག་དགོས་རེད། རེད་བ། ད་ཆོས་ཕྱོགས་ནས་ད་ལྟ་ཨོ་ཟེར་ཡོད་རེད། དེ་ཡང་ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡས་དང་། སྲིད་ཕྱོགས་ནས་ཚགས་སུ་མ་ཚུད་པར་ཐབས་ཞན་པོ་ཡོད་པ་ཟེར་འདུག་བ་དེ། ད་ད་ལྟའི་ཆ་ལ་ཡིན་ན་ཐབས་ཞན་པོ་རེད་བ། ང་ཚོ་སྲིད་ཕྱོགས་ནས་འབྲེལ་བ་བྱེད་དང་དེ་ཚོ། འོ་དེ་འདྲ་ཡིན་དུས་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གནས་སྟངས་ཤེས་ཡས་དང་། དེ་ཚོ་ལ་མཐུན་ལམ་བྱེད་ཡས་དང་། གང་ལྟར་སོ་སོ་སོ་གི་ལས་ཀ་བྱས་ནས་ཧྲ་ཏག་ཏག་བྱས་ནས་རང་མགོ་ཐོན་པ་ཅིག་བྱེད་དགོས་རེད་ཟེར་བཀའ་སློབ་བསྡད་འདུག་བ། བྱས་ཙང་འདི་ཚང་མས་ཀྱི་སྟབས་བདེ་བོ་འཁྱེར་བདེ་བོ་ཞེ་པོ་ཅིག་འདུག་འདི་རེད། འདི་དེ་རིང་འདི་ན་རེད་པས། ང་ཚོ་འབྲོག་པ་རེད་བ། ར་ལུག་དང་དེ་འདྲ་དཀྱིལ་ལ་བསྡད་བསྡད་དུས་དེ་ཚོའི་སྐོར་ལ་མ་ཡག་པོ་ཞེ་པོ་བྲིས་འདུག་བ། ད་ལྟ་འདི་ང་ཚོ་དཔར་སྐྲུན་གསལ་བཤད་ནང་ལ་བྲིས་པ་དེ་ངས་སྙིང་བསྡུས་ཅིག་ལབ་ན། སྤྱིར་བཏང་ང་ཚོ་མི་རེ་ཕྲག་པར་འགན་རེ་ཡོད་རེད་ཟེར་ལབ་སྲོལ་ནང་བཞིན། ད་ལམ་སྦྲ་སོག་འབྲི་གསུམ་ཕ་ཡུལ་གཅིག་པའི་མཉམ་འབྲེལ་སྐྱིད་སྡུག་ཚོགས་པའི་གི་མདོ་ཁམས་སྦྲ་སོག་འབྲི་གསུམ་གྱི་ལོ་རྒྱུས་དང་རིག་གནས་ཕྱོགས་བསྒྲིགས་ཟེར་གྱི་འདི་འདྲ་ཅིག་ད་འདི་ནང་ལ་དཔེ་དེ་དམངས་ཁྲོད་རིག་གནས། སྲོལ་རྒྱུན་ཆས་གོས། ད་ལྟའི་སྲིད་འཛིན་ཁྱབ་ཁོངས་དང་ད་མང་པོ་ཞེ་པོ་ཅིག་དེ་ནས་དཔེ་དེ་གཉེན་སྒྲིག་གོམས་སྲོལ་དང་ཆང་གཞས། གླུ་དང་ཤགས། ས་བོན་ཐོན་ཁུངས། གཡང་གི་ར་བ། སྒོ་ཁྱི་སྐོར་གྱི། སྒོ་ཁྱི་སེམས་ཅན་ཟེར་བ་རེད། སྐོར་གྱི་རྒྱུན་ཤེས་སོགས་དེང་སྐབས་ཉམས་ཞིབ་ལ་ངེས་པར་མཁོ་བའི་མང་པོ་ཞེ་པོ་ཅིག་དེ་བྱས་ཤག་བྱས་ཙང་ད་ལྟ་ཁོ་རང་ཚོ་ཚོགས་པ་དེ་གི་ཨ་ནི་སྐུ་ངོ་ཨ་འབྲུག་རིན་ཆེན་རྒྱལ་མཚན་ལགས་དེ་འགན་བཞེས་ནས་དེ་བྱེད་རོགས་བྱེད་ཟེར་ལབ་ནས། ཨ་ནི་ཁོང་གིས་དེ་ཕྱོགས་བསྡུས་བྱས་བཞག་པ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་དེ་ང་ཚོ་དེང་སང་རིག་གནས་གང་ས་ཅི་ཐད་ནས་ང་ཚོ་ཉམས་འགྲོ་གི་ཡོད་དུས། ད་རྩ་ནས་མ་ཤེས་པ་ཆགས་འགྲོ་གི་རེད། ད་མང་པོ་ཞེ་པོ་ཅིག་བོད་ནང་ལ་ནི་ད་ཆེད་མངགས་མེད་པ་བཟོ་གི་རེད། ད་དེ་བ་ལ་ནི་སྔོན་མའི་བོད་ཀྱི་ལོ་རྒྱུས་མཐོང་མྱོང་ཡོད་མཁན། ད་ང་ཚོ་ད་ཁོང་ཚོ་འདྲ་བ་ཡིན་ན་ལོ་རྒན་པ་ཞེ་པོ་ཞེ་པོ་རྒན་པ་མ་རེད་པ། ཡིན་ན་ཡང་ད་གང་ལ་གང་འཚམ་བོད་མཐོང་ཉམས་མྱོང་ཡོད་རེད། ད་དེ་ནས་མར་ཕྱིན་ན་སྡུག་རུ་སྡུག་རུ་རེད། ཨ་ནི་ག་གེ་ཡིན་མེད་པ་ཅིག་ཆགས་འགྲོ་དུས་འདི་དེབ་སྟོད་ཆ་སྨད་ཆ་གཉིས་འདི་བཏོན་ཤག་དེ་རིང་པར་སྐྲུན་བྱས་གཅིག་དེ་བྱས། ད་དེ་ནས་འདི་རྗེས་དེ་ལ་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ཟེར་འདི། ད་ལྟ་ཁོང་དེ་དྲ་ཐོག་ལ་ཕེབས་བསྡད་མཁན་ཁོང་རེད། ཚ་རུ་མ་ཐབས་མཁས་ཟེར་བྱས། ཁོང་གིས་དང་པོ་ང་ཚོ་དེབ་ལྔ་ཅིག་བཏོན་ཡས་བྱས་བྱས་ནས། དཀའ་ལས་ཞེ་པོ་ཅིག་བསྐྱོན་ཤག་དེབ་ཁོ་རང་བལྟས་ནས་ད་དེབ་རེ་རེ་བྲིས་ལ་ཞེ་པོ་འགོར་གི་རེད་བ། དཀའ་ལས་ཞེ་པོ་བསྐྱོན་ནས་དེབ་ལྔ་བྲིས་བྱས་ནས་མཐའ་མ་ང་ཚོ་ཡར་མར་བསྡུས་བྱས་ནས་དེབ་གཉིས་ངོ་མ་བཏོན་ས་རེད། ད་དེ་རིང་དེབ་གཉིས་བྱས་དེབ་བཞི་ནང་ལ་བྱས་བྱས་ནས། ད་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་འདི་མདང་དགོང་ངས་ཕྱོགས་སུ་འདུག་སེ་བལྟ་ཡོང་དུས། ད་དངོས་གནས་དཀའ་ལས་རྒྱབ་མཁན་ཅིག་གིས་དཀའ་ལས་རྒྱབ་དུས། ད་ང་ཚོ་དཀའ་ལས་ཞེ་དྲག་རྒྱབ་མ་ཐུབ་མཁན་ལ་ཟ་ཆོག་འཐུང་ཆོག་དཔེར་ན་ང་བཟོ་འདྲ་ཡིན་ན་ཡར་མར་ཨིན་ཇི་སྐད་འདྲ་བོ་དང་དེ་འདྲ་ཡར་མར་ཅིག་བཤད་འགྲོ་ག་བྱེད་དགོས་རེད། ཨེ་ནི་དྲན་པ་ཉེར་བཞག་དང་དེ་ཚོའི་སྐོར་ལ་ཅིག་བཤད་ཤོག་ཟེར་ལབ་དུས་ཨ་ལས་དང་པོ་དཔེ་ཆ་བཙལ་དེ་དགོས་རེད་བ། ད་ཁྱེད་རྣམ་པས་ཀྱིས་འདུག་སེ་དཀའ་ལས་བརྒྱབ་ནས་བྲིས་བཞག་དུས་ད་ཟ་ཆོག་འཐུང་ཆོག་རེད། ད་དྲང་པོ་བཤད་ན་ཕན་ཐོགས་ཞེ་པོ་ཅིག་རེད་ཤག་གང་ཟེར་དུས་ཚོད་འཕྲོ་བརླག་བཏང་མི་དགོས་བྱས། དེ་ནས་དུས་དེབ་སྔོན་མ་གཉིས་བཏོན་ཚར་རེད། ད་ལྟ་དེབ་གཉིས་འདུག་སེ་བྱས་རྗེས་ད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་རྩ་བའི་འགྲེལ་བཤད་ཁོང་གིས་སྐྱོན་གནང་གི་རེད། དེ་ནས་ད་ལྟ་ རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱི་ཡབ་རབ་སྒང་བསོད་ནམས་དཔལ་འབྱོར་གྱི་མཐོང་ཐོས་མྱོང་བའི་དྲན་ཐོ་ཟེར་དེ་དམིགས་བསལ་གྱི་དེབ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གང་ཟེར་ན་བོད་ལ་བསྡད་པའི་སྐབས་ལ་ནི་གཞུང་ཞབས་གལ་ཆེ་གཅིག་གི་འགན་བཞེས་ནས་གང་ས་ཅི་ཐད་ནས་ཉམས་མྱོང་ཆེན་པོ་ཡོད་དེ་ངས། དེ་ནས་རྒྱ་གར་དུ་ཕེབས་ནས་ཡང་འགན་བཞེས་ནས་ད་བོད་དང་རྒྱ་གར་སྐྱབས་བཅོལ་སླེབས་ཚར་བའི་ཆ་ཚང་གི་གནས་ཚུལ་ཡག་པོ་ཞེ་པོ་ཅིག་ཤེས་བསྡད་མཁན། འདིའི་སྒང་ལ་རྦད་དེ་ད་ག་རེ་ཟེར་དགོས་རེད། ད་བོད་ཀྱི་སྔ་མའི་གི་གཞུང་ཡིག་རང་གི་ཐོག་ནས་ཡི་གེ་བྲིས་ཡག་དེ་འདྲ་མཁས་པོ་ཞེ་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད་དུས། ཅིག་ང་ཚོ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་དུ་བྲིས་དགོས་རེད་ཟེར་ཁོང་ཐད་ཀར་བཀའ་གནང་། དེ་རྗེས་ལ་གལ་ཆེ་མི་སྣ་མང་པོ་གིས་འབོད་སྐུལ་ཞུས་ཤག་དེ་རྗེས་ལ་ང་ཚོ་དཔེ་མཛོད་འགན་འཛིན་སྔོན་མ་ཨ་མཆོག་རིན་པོ་ཆེ་མ་རེད་དེ་རྒྱ་མཚོ་ཚེ་རིང་སྐབས་ཀྱི་དུས་དུས་འབོད་སྐུལ་ཞུས་ཤག་དེ་ནས་མར་བརྒྱུད་བྱས་ནས་ཨ་མཆོག་རིན་པོ་ཆེ་བརྒྱུད་ནས་དེ་ནས་ད་ང་འགན་འཛིན་ཆགས་ནས་ང་སུད་སི་འགྲོ་བའི་སྐབས་ལ་ཁོ་རང་མཇལ་སོང་། མཇལ་ནས་དེ་དུས་བཀའ་མོལ་བྱུང་སོང་། དེ་དེབ་དེ་བཏོན་ཡས་བཀའ་མོལ་བྱུང་སོང་། དེ་ནས་ང་ཚོ་རིམ་པས་ལས་ཀ་རེ་ཅིག་བྱེད་ཁ་བྱས་རྗེས་ཨ་ནི་ཁོང་དགུང་ལོ་90་ཕེབས་དུས་དཔེ་མཛོད་ལ་ཕེབས་རེད་ད། ཟླ་བ་གསུམ་ཙམ་ཅིག་དེབ་དེ་དོན་དག་ལ་དཀའ་ལས་བརྒྱབ་ནས་བཞུགས་རེད། ང་ཚོ་དེ་ཁང་པ་ཟེར་ཡག་པོ་ཡོད་མ་རེད་དེ་དཀའ་ལས་བརྒྱབ་ནས་ཁྱེད་མཉམ་དུ་ཡོད་པ་དེ་དུས་དཔེ་སྐུ་ལས་བསྐྱོན་གྱི་ད་དེབ་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་བོད་པའི་གི་ད་གནས་ཚུལ་ཆ་ཚང་ཤེས་ལ་ཡག་པོ་ཞེ་པོ་ཅིག་ཡོད་དེ་ངས་དེ་འདྲ་ཅིག་རེད་ཤག་འོ་དེ་དེ་རིང་ཁོང་གི་དེ་འགྲེལ་བཤད་འདྲ་བོ་ཁོང་གིས་སྐྱོན་གནང་གི་རེད། དེ་ནས་ངས་མ་བརྗེད་གོང་ལ་ཞུ་ཡ་ཅིག་ལ། ད་དེབ་འདི་གྱད་བཏོན་པའི་སྐབས་ལ་དཀའ་ལས་ཞེ་པོ་ཅིག་རེད། བཏོན་ཚར་བའི་རྗེས་ལ་པར་རྒྱག་ག་རེད་དུས་ཡང་དཔེ་མཛོད་ལ་ཅིག་རེ་བ་རྒྱག་ཡོང་དུས་དཔེ་མཛོད་དེ་རེད་བ། ལག་པ་རིང་ག་རེ་ཟེར་ཕུ་ཐུང་རིང་ལག་པ་ཐུང་ཟེར་བས་ག་རེ་ཅིག་ཡོད་བ་དང་པའི་ཞིག་རེད་བས། ཕུ་ཐུང་རིང་ལག་པ་ཐུང་ཟེར་ཅིག་དངུལ་མེད་པའི་དཀའ་ངལ་རྐྱང་རྐྱང་བཤད་བསྡད་མཁན་ཞིག་རེད་ད། དེ་འདྲ་ཡིན་དུས་བར་ལམ་ནས་ང་ཚོ་གིས་ད་དེབ་ད་ཡག་པོ་ད་དང་པོ་ང་ཚོ་དེབ་པར་རྒྱབ་མ་རྒྱབ་དེ་ང་ཚོ་ཅིག་ལྟ་གི་རེད། པར་རྒྱབ་པའི་ཁས་ལེན་བྱས་ཚར་སོང་ན་ཨ་ནི་དེ་པར་རྒྱབ་ན་འདི་འགྲིག་འདུག་ཡག་པོ་ཞེ་དྲག་འདུག་ད་ཡིན་ན་ཁྱེད་ཀྱིས་ཅིག་འགྲོ་སོང་ཁྱེད་རང་བཏང་ཐུབ་ན། ཁྱེད་རང་ལ་ཁེ་ཕན་ཡོད་རེད། ང་ཚོ་ལ་ཁེ་ཕན་ཡོད་རེད། ཁྱེད་རང་ཁེ་ཕན་ག་རེ་ཡོད་ཟེར་ན་ཁྱེད་རང་དེབ་བརྒྱ་ཆ་50་ཁྱེད་རང་ཕུལ་གི་རེད། ང་ཚོ་དེ་འགྲོ་སོང་བཏང་མི་དགོས་ཡོད་དང་ཨ་ནི་ང་ཚོ་གཉིས་ཀ་ཁེ་ཕན་ག་རེ་ཟེར་ན་དེབ་དེ་པར་རྒྱབ་ཟེར་རྗེས་ལ་བཀྲམ་ཡས་རེད་མ་གཏོགས་དོས་ཁང་ནང་ལ་བཞག་ཡས་མ་རེད་པ། དེ་བཀྲམ་ཐུབ་ཡས་ཁྱེད་རང་གིས་བཀྲམ་གི་རེད། ང་ཚོ་གིས་བཀྲམ་གི་རེད། དེ་བྱེད་དུས་ཕན་ཐོགས་ཆེན་པོ་འདུག་འབོད་སྐུལ་ཞུས་ནས་མང་པོ་གིས་བསམ་ཤེས་བྱས་ནས་ཨ་ཡིན་ད་ཡིན་ཟེར་མཁན་ཡག་པོ་ཞེ་དྲག་བྱུང་སོང་། དེ་ལམ་ལྷོང་ཆེན་པོ་བྱུང་སོང་། དེའི་ཐོག་ལ་ངས་དེ་བྱེད་དུས་དེ་རིང་འདི་ཆ་བཞག་པ་ཡིན་ན་འདི་ཁོ་རང་ཚོ་ཁྱིམ་ཚང་གི་ཆ་ཚང་སྦྱིན་བདག་ཐོན་གི་ཡོད་རེད། ད་གོམས་འདྲིས་ཨ་མར་བཤད་པའི་ཁ་བརྡ་དེ་དེབ་སྔོན་མ་གཉིས་བཏོན་ཡས་དེ་ཁོ་རང་རང་གིས་སྦྱིན་བདག་བྱས་རེད། ད་ལྟ་འདི་ཁོ་རང་རང་གིས་འགྲོ་སོང་བཏང་གི་ཡོད་རེད། དེ་ནས་ད་ལྟ་མདོ་ཁམས་སྒྲ་སོགས་བྲིས་གསུམ་གྱི་ལོ་རྒྱུས་འདི་ཁོང་གིས་འགྲོ་སོང་བཏང་གི་ཡོད་རེད། འདི་ཁོང་གིས་ཁོ་རང་འགྲོ་སོང་དེབ་སྔ་ཕྱི་གཉིས་ཀ་ཁྱེད་རང་འགྲོ་སོང་བཏང་རེད་བ། ད་ལྟ་དེབ་གཅིག་གཉིས་ཀྱི་ངས་འགྲོ་སོང་ཆ་ཚང་བཏང་གི་ཡིན་གསུང་གི་འདུག་ད་འདི་ཐང་ཅིག་ཞུས་ཚར་སོང་བ་བྱེད་དུས་ད་དེ་རིང་བསྡད་པའི་དེབ་འདི་དབུ་འབྱེད་བྱེད་དུས་སེམས་པ་སྐྱིད་པོ་ར་ཞིག་འདུག་